བོད་ཀྱི་ཕལ་སྐད་སློབ་དེབ། བོད་ཀྱི་ཕལ་སྐད་སློབ་དེབ། སློབ་ཚན་བདུན་པ། རྒྱན་ཚིག་སློབ་ཚན་བདུན་པ། རྒྱན་ཚིག་མིག་མཐོང་ལག་ཟིན་ཐུབ་པའི་བྱ་བ་དང་དངོས་པོའི་གཟུགས་དབྱིབས་དང་གནས་ཚུལ་སོགས་ཀྱི་ཁྱད་ཆོས་བརྗོད་པའི་རྒྱན་ཚིག་མིག་མཐོང་ལག་ཟིན་ཐུབ་པའི་བྱ་བ་དང་དངོས་པོའི་གཟུགས་དབྱིབས་དང་གནས་ཚུལ་སོགས་ཀྱི་ཁྱད་ཆོས་བརྗོད་པའི་རྒྱན་ཚིག་ཆེན་པོ། ཆེན་པོ། ཆུང་བ། ཆུང་བ། མཐོ་བ། མཐོ་བ། དམའ་བ། དམའ་བ། རིང་པོ། རིང་པོ། ཐུང་བ། ཐུང་བ། སྦོམ་པོ། སྦོམ་པོ། ཕྲ་མོ། ཕྲ་མོ། ཐག་རིང་པོ། ཐག་རིང་པོ། ཐག་ཉེ་པོ། ཐག་ཉེ་པོ། མཐུག་པོ། མཐུག་པོ། སྲབ་པོ། སྲབ་པོ། རྒྱ་ཆེན་པོ། རྒྱ་ཆེན་པོ། གུ་ཡངས་པོ། གུ་ཡངས་པོ། ཞེང་ཁ་ཆེན་པོ། ཞེང་ཁ་ཆེན་པོ། དོག་པོ། དོག་པོ། གུ་དོག་པོ། གུ་དོག་པོ། ཞེང་ཁ་ཐུང་བ། ཞེང་ཁ་ཐུང་བ། ཚང་བ། ཚང་བ། སྟོང་པ། སྟོང་པ། མང་པོ། མང་པོ། ཉུང་བ། ཉུང་བ། གཏིང་རིང་པོ། གཏིང་རིང་པོ། གཏིང་ཐུང་བ། གཏིང་ཐུང་བ། ལྗིད་པ། ལྗིད་པ། ཡང་བ། ཡང་བ། སྟོབས་ཆེ་བ། སྟོབས་ཆེ་བ། སྟོབས་ཆུང་བ། སྟོབས་ཆུང་བ། ཁར་ཐུག་ཁར་ཐུག་གྱོང་པོ། གྱོང་པོ། སྐྱོ་པོ། སྐྱོ་པོ། ཟུར་གསུམ། ཟུར་གསུམ། སྒོར་སྒོར། སྒོར་སྒོར། རིལ་རིལ། རིལ་རིལ། གྲུ་བཞི། གྲུ་བཞི། ལེབ་ལེབ། ལེབ་ལེབ། ནར་ནར། ནར་ནར། རྡོག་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 མགྱོགས་པོ། མགྱོགས་པོ། མྱུར་བ། མྱུར་བ། དལ་པོ། དལ་པོ། དལ་བ། དལ་བ། སླ་བ། སླ་བ། སྐམ་པོ། སྐམ་པོ། རློན་པོ། རློན་པོ། རྩུབ་པོ། རྩུབ་པོ། འཇམ་པོ། འཇམ་པོ། མཁྲེགས་པོ། མཁྲེགས་པོ། མཉེན་པོ། མཉེན་པོ། རྣོ་པོ། རྣོ་པོ། རྟུག་པོ། རྟུག་པོ། ཤོད་པོ། ཤོད་པོ། དམ་པོ། དམ་པོ། གཙང་མ། གཙང་མ། བཙོག་པོ། བཙོག་པོ། མིག་མཐོང་ལག་ཟིན་མི་ཐུབ་པའི་བྱ་བ་དང་དངོས་པོའི་ཁྱད་ཆོས་བརྗོད་པའི་རྒྱན་ཚིག་མིག་མཐོང་ལག་ཟིན་མི་ཐུབ་པའི་བྱ་བ་དང་དངོས་པོའི་ཁྱད་ཆོས་བརྗོད་པའི་རྒྱན་ཚིག་ཡག་པོ། ཡག་པོ། ངན་པ། ངན་པ། ཡང་དག་པ། ཡང་དག་པ། ནོར་བ། ནོར་བ། དངོས་གནས། དངོས་གནས། རྫུན་མ། རྫུན་མ། སྔ་པོ། སྔ་པོ། ཕྱི་པོ། ཕྱི་པོ། འཇམ་པོ། འཇམ་པོ། ཚོས་པོ། ཚོས་པོ། གསར་པ། གསར་པ། རྙིང་པ། རྙིང་པ། དམིགས་བསལ། དམིགས་བསལ། ནམ་རྒྱུན། ནམ་རྒྱུན། གཙོ་བོ། གཙོ་བོ། གཙོ་ཆེ་བ། གཙོ་ཆེ་བ། ཕལ་པ། ཕལ་པ། ཕལ་ཆེར་བ། ཕལ་ཆེར་བ། གོང་ཆེན་པོ། གོང་ཆེན་པོ། གོང་ཁེ་པོ། གོང་ཁེ་པོ། སྤྱིར་བཏང་། སྤྱིར་བཏང་། རྒྱུན་དུ། རྒྱུན་དུ། རྟག་པར། རྟག་པར། རྙོག་དྲ། རྙོག་དྲ། སེར་པོ། སེར་པོ། ལས་སླ་པོ། ལས་སླ་པོ། རབ་རིབ། རབ་རིབ། མིའི་དབང་པོའི་མྱོང་ཚོར་ཐུབ་པར་བརྗོད་པའི་རྒྱན་ཚིག་མིའི་དབང་པོའི་མྱོང་ཚོར་ཐུབ་པར་བརྗོད་པའི་རྒྱན་ཚིག་ཚ་པོ། ཚ་པོ། གྲང་མོ། གྲང་མོ། བརྗོད་པ། བརྗོད་པ། སེར་པོ། སེར་པོ། དྲོ་པོ། དྲོ་པོ། སིལ་པོ། སིལ་པོ། མངར་མོ། མངར་མོ། ཁ་ཏི་ཁ་བ། ཁ་ཏི་ཁ་བ། སྐྱུར་པོ། སྐྱུར་པོ། ཁ་ཚ་བ། ཁ་ཚ་བ། ཚ་ཁུ། ཚ་ཁུ། ཀ་བ། ཀ་བ། ཞིམ་པོ། ཞིམ་པོ། ཞིམ་པོ་མེད་པ། ཞིམ་པོ་མེད་པ། དྲི་མ་ཞིམ་པོ། དྲི་མ་ཞིམ་པོ། དྲི་ངན། དྲི་ངན། སྐད་གྲགས་ཆེན་པོ། སྐད་གྲགས་ཆེན་པོ། ཁ་ཁུ་སིལ་པོ། ཁ་ཁུ་སིལ་པོ། སྙན་པོ། སྙན་པོ། སྙན་པོ་མེད་པ། སྙན་པོ་མེད་པ། རྒྱགས་པ། རྒྱགས་པ། ལྟོགས་པ། ལྟོགས་པ། ཁ་སྐམ་པོ། ཁ་སྐམ་པོ། ཐང་ཆད། ཐང་ཆད། ངལ་བ། ངལ་བ། སྦུག་སུབ་དོག་པོ། སྦུག་སུབ་དོག་པོ། ནར་བ། ནར་བ། བྲེལ་བ་ཆེན་པོ། བྲེལ་བ་ཆེན་པོ། མགོ་ཡུ་འཁོར་བ། མགོ་ཡུ་འཁོར་བ། དལ་པོ། དལ་པོ། ཟ་འཕྲུག་ལངས་པ། ཟ་འཕྲུག་ལངས་པ། མིའི་རྣམ་པའི་ཁྱད་ཆོས་བརྗོད་པའི་རྒྱན་ཚིག་མིའི་རྣམ་པའི་ཁྱད་ཆོས་བརྗོད་པའི་རྒྱན་ཚིག་ཤགས་རྒྱག་པ། ཤགས་རྒྱག་པ། རྒན་པ། རྒན་པ། སྙིང་རྗེ་པོ། སྙིང་རྗེ་པོ། མཛེས་པོ། མཛེས་པོ། ཤ་སྐམ་པོ། ཤ་སྐམ་པོ། ལོ་གཞོན་གཞོན། ལོ་གཞོན་གཞོན། བཟོ་ལྟ་ངན་པ། བཟོ་ལྟ་ངན་པ། མདོག་ཉེས་པོ། མདོག་ཉེས་པོ། འུམ་པ། འུམ་པ། ལོང་བ། ལོང་བ། ལྐུགས་པ། ལྐུགས་པ། ཁོག་དམར། ཁོག་དམར། རྐང་མགྱོགས། རྐང་མགྱོགས། མིའི་གཤིས་རྒྱུད་དང་བྱ་སྤྱོད་དང་བརྩེ་དུང་དང་བསམ་བློའི་ཐད་ཀྱི་ཁྱད་ཆོས་བརྗོད་པའི་རྒྱན་ཚིག་མིའི་གཤིས་རྒྱུད་དང་བྱ་སྤྱོད་དང་བརྩེ་དུང་དང་བསམ་བློའི་ཐད་ཀྱི་ཁྱད་ཆོས་བརྗོད་པའི་རྒྱན་ཚིག་སྤྱོད་ལམ་ཀུན་སྤྱོད། སྤྱོད་ལམ་ཀུན་སྤྱོད། སྐད་གྲགས་ཞེ་དྲག་སྐད་གྲགས་ཞེ་དྲག་ཀུན་སྤྱོད་བཟང་པོ། ཀུན་སྤྱོད་བཟང་པོ། ཁ་ཚ་པོ་འདུག་གས། ཁ་ཚ་པོ་འདུག་གས། སྐུ་རྟགས་སྟོན། སྐུ་རྟགས་སྟོན། སྤམ་བསྟོད་ཚ་པོ། སྤམ་བསྟོད་ཚ་པོ། འགྲོ་སྟངས་བསྡད་སྟངས་འདུག་འགྲོ་སྟངས་བསྡད་སྟངས་འདུག་སྤྱོད་ལམ་ངན་པ། སྤྱོད་ལམ་ངན་པ། ཁེངས་སྐྱུང་བྱེད། ཁེངས་སྐྱུང་བྱེད། ཁ་ཁུ་སིམ་པོ་འདུག་གས། ཁ་ཁུ་སིམ་པོ་འདུག་གས། ཁ་བདེ་པོ་འདུག་གས། ཁ་བདེ་པོ་འདུག་གས། ཀྲོག་ཀྲོག་ཚ་པོ། ཀྲོག་ཀྲོག་ཚ་པོ། སྡུག་རུས་ཚ་པོ། སྡུག་རུས་ཚ་པོ། མགོ་བོ་འཐོམ་འཐོམ་འདུག་གས། མགོ་བོ་འཐོམ་འཐོམ་འདུག་གས། སྦུག་གཟུགས་དོག་པོ་འདུག། སྦུག་གཟུགས་དོག་པོ་འདུག། ཟ་སྟངས་བཏུང་སྟངས་འདུག། ཟ་སྟངས་བཏུང་སྟངས་འདུག། བྱེད་ལམ་དམ་པོ་འདུག་གས། བྱེད་ལམ་དམ་པོ་འདུག་གས། ཁྲིམས་མེད་ལུགས་མེད་འདུག་གས། ཁྲིམས་མེད་ལུགས་མེད་འདུག་གས། དྲང་པོ་དྲང་བཞག་འདུག། དྲང་པོ་དྲང་བཞག་འདུག། ངོ་ཚ་ཁྲེལ་མེད་འདུག་ས། ངོ་ཚ་ཁྲེལ་མེད་འདུག་ས། དྲན་རྒྱུ་རྒོད་པོ་འདུག་ས། དྲན་རྒྱུ་རྒོད་པོ་འདུག་ས། རྙོག་དྲ་ཚ་པོ་འདུག་ས། རྙོག་དྲ་ཚ་པོ་འདུག་ས། གཏམ་འདོད་ཞེ་དྲག་འདུག་ས། གཏམ་འདོད་ཞེ་དྲག་འདུག་ས། གཉོམ་ཆུང་ཞེ་དྲག་འདུག་ས། གཉོམ་ཆུང་ཞེ་དྲག་འདུག་ས། ཆགས་སྡང་ཕྱོགས་རིས་འདུག་ས། ཆགས་སྡང་ཕྱོགས་རིས་འདུག་ས། ཁ་རྒྱག་པ་འདུག་ས། ཁ་རྒྱག་པ་འདུག་ས། གཏོང་ཕོད་ཆེན་པོ་འདུག་ས། གཏོང་ཕོད་ཆེན་པོ་འདུག་ས། རླུང་ཚ་པོ་འདུག། རླུང་ཚ་པོ་འདུག། མགོ་བདེ་པོ་འདུག་གས། མགོ་བདེ་པོ་འདུག་གས། གླེན་རྟགས་ཚ་པོ་འདུག་གས། གླེན་རྟགས་ཚ་པོ་འདུག་གས། འདོད་ཆུང་ཆོག་ཤེས། འདོད་ཆུང་ཆོག་ཤེས། སྤྱང་གྲུང་འཛོམས་པ། སྤྱང་གྲུང་འཛོམས་པ། གང་བྱུང་མང་བྱུང་བྱེད་ཀྱི་འདུག་གས། གང་བྱུང་མང་བྱུང་བྱེད་ཀྱི་འདུག་གས། ཁོང་ཁྲོ་ང་རྒྱལ་འདུག་གས། ཁོང་ཁྲོ་ང་རྒྱལ་འདུག་གས། འདོད་པ་ཚ་པོ། འདོད་པ་ཚ་པོ། ཡ་རབས་པོ། ཡ་རབས་པོ། ཕྲག་དོག་འགྲན་སེམས། ཕྲག་དོག་འགྲན་སེམས། མིང་ཆེ་ངན་པ་ཆགས། མིང་ཆེ་ངན་པ་ཆགས། སྐུ་ཚོད་ཚོད། སྐུ་ཚོད་ཚོད། མ་ར་ཚ་པོ། མ་ར་ཚ་པོ། མིང་ལ་ལྟ་ཡི་འདུག། མིང་ལ་ལྟ་ཡི་འདུག། བློ་གཟུ་བོར་གནས་འདུག། བློ་གཟུ་བོར་གནས་འདུག། ཚ་གི་ཚི་གི་འདུག། ཚ་གི་ཚི་གི་འདུག། ཡ་རབས་སྤྱོད་བཟང་འདུག། ཡ་རབས་སྤྱོད་བཟང་འདུག། ཟ་རྔམ་ཆེན་པོ་འདུག། ཟ་རྔམ་ཆེན་པོ་འདུག། གཡོ་སྒྱུ་ཚ་པོ་འདུག། གཡོ་སྒྱུ་ཚ་པོ་འདུག། ཟིན་ཆང་ཚ་པོ་འདུག། ཟིན་ཆང་ཚ་པོ་འདུག། ཕན་སེམས་ཆེན་པོ་འདུག། ཕན་སེམས་ཆེན་པོ་འདུག། གདུག་རྩུབ་ཆེན་པོ་འདུག། གདུག་རྩུབ་ཆེན་པོ་འདུག། སྤྱི་ཚོགས་གནས་ཚུལ་གྱི་ཁྱད་ཆོས་བརྗོད་པའི་རྒྱན་ཚིག། སྤྱི་ཚོགས་གནས་ཚུལ་གྱི་ཁྱད་ཆོས་བརྗོད་པའི་རྒྱན་ཚིག། ཕྱུག་པོ། ཕྱུག་པོ། དར་རྒྱས། དར་རྒྱས། རང་དབང་། རང་དབང་། བདེ་སྐྱིད། བདེ་སྐྱིད། དབུལ་པོ། དབུལ་པོ། སྐྱོ་པོ། སྐྱོ་པོ། སྟོབས་ཆེན། སྟོབས་ཆེན། འདྲ་མཉམ། འདྲ་མཉམ། ཡར་ཐོན། ཡར་ཐོན། སྣང་བ་སྐྱིད་པོ། སྣང་བ་སྐྱིད་པོ། ཡིད་ཐང་ཆད་པ། ཡིད་ཐང་ཆད་པ། ཞི་བདེ། ཞི་བདེ། རྗེས་ལུས། རྗེས་ལུས། རྒྱན་ཚིག་རིམ་པ་གསུམ། རྒྱན་ཚིག་རིམ་པ་གསུམ། ཡག་པོ། ཡག་པ། ཡག་ཤོས། ཡག་པོ། ཡག་པ། ཡག་ཤོས། སྡུག་པོ། སྡུག་པ། སྡུག་ཤོས། སྡུག་པོ། སྡུག་པ། སྡུག་ཤོས། ཆེན་པོ། ཆེ་བ། ཆེ་ཤོས། ཆེན་པོ། ཆེ་བ། ཆེ་ཤོས། ཆུང་ཆུང་། ཆུང་བ། ཆུང་ཤོས། ཆུང་ཆུང་། ཆུང་བ། ཆུང་ཤོས། མང་པོ། མང་བ། མང་ཤོས། མང་པོ། མང་བ། མང་ཤོས། ཉུང་ཉུང་། ཉུང་བ། ཉུང་ཤོས། ཉུང་ཉུང་། ཉུང་བ། ཉུང་ཤོས། རིང་པོ། རིང་བ། རིང་ཤོས། རིང་པོ། རིང་བ། རིང་ཤོས། ཐུང་ཐུང་། ཐུང་བ། ཐུང་ཤོས། ཐུང་ཐུང་། ཐུང་བ། ཐུང་ཤོས། དཀོན་པོ། དཀོན་པ། དཀོན་ཤོས། དཀོན་པོ། དཀོན་པ། དཀོན་ཤོས། ནག་པོ། ནག་པ། ནག་ཤོས། ནག་པོ། ནག་པ། ནག་ཤོས། དཀར་པོ། དཀར་བ། དཀར་ཤོས། དཀར་པོ། དཀར་བ། དཀར་ཤོས། མཐོ་པོ། མཐོ་བ། མཐོ་ཤོས། མཐོ་པོ། མཐོ་བ། མཐོ་ཤོས། དམའ་པོ། དམའ་བ། དམའ་ཤོས། དམའ་པོ། དམའ་བ། དམའ་ཤོས། ཚ་པོ། ཚ་བ། ཚ་ཤོས། ཚ་པོ། ཚ་བ། ཚ་ཤོས། གྲང་མོ། གྲང་བ། གྲང་ཤོས། གྲང་མོ། གྲང་བ། གྲང་ཤོས། དྲོད་པོ། དྲོ་བ། དྲོ་ཤོས། དྲོད་པོ། དྲོ་བ། དྲོ་ཤོས། སིལ་པོ། སིལ་བ། སིལ་ཤོས། སིལ་པོ། སིལ་བ། སིལ་ཤོས། ཞིམ་པོ། ཞིམ་པ། ཞིམ་ཤོས། ཞིམ་པོ། ཞིམ་པ། ཞིམ་ཤོས། མངར་མོ། མངར་བ། མངར་ཤོས། མངར་མོ། མངར་བ། མངར་ཤོས། མཁྲེགས་པོ། མཁྲེགས་པ། མཁྲེགས་ཤོས། མཁྲེགས་པོ། མཁྲེགས་པ། མཁྲེགས་ཤོས། རྩུབ་པོ། རྩུབ་པ། རྩུབ་ཤོས། རྩུབ་པོ། རྩུབ་པ། རྩུབ་ཤོས། འཇམ་པོ། འཇམ་པ། འཇམ་ཤོས། འཇམ་པོ། འཇམ་པ། འཇམ་ཤོས། སྦོམ་པོ། སྦོམ་པ། སྦོམ་ཤོས། སྦོམ་པོ། སྦོམ་པ། སྦོམ་ཤོས། ཞིབ་ཞིབ། ཞིབ་པ། ཞིབ་ཤོས། ཞིབ་ཞིབ། ཞིབ་པ། ཞིབ་ཤོས། རགས་པ། རགས་པ། རགས་ཤོས། རགས་པ། རགས་པ། རགས་ཤོས། ཕྲ་མོ། ཕྲ་བ། ཕྲ་ཤོས། ཕྲ་མོ། ཕྲ་བ། ཕྲ་ཤོས། རྒྱགས་པ། རྒྱགས་པ། རྒྱགས་ཤོས། རྒྱགས་པ། རྒྱགས་པ། རྒྱགས་ཤོས། སྐམ་པོ། སྐམ་པ། སྐམ་ཤོས། སྐམ་པོ། སྐམ་པ། སྐམ་ཤོས། གཙང་མ། གཙང་བ། གཙང་ཤོས། གཙང་མ། གཙང་བ། གཙང་ཤོས། བཙོག་པ། བཙོག་པ། བཙོག་ཤོས། བཙོག་པ། བཙོག་པ། བཙོག་ཤོས། རྒན་འཁོགས། རྒན་པ། རྒན་ཤོས། རྒན་འཁོགས། རྒན་པ། རྒན་ཤོས། གཞོན་གཞོན། གཞོན་པ། གཞོན་ཤོས། གཞོན་གཞོན། གཞོན་པ། གཞོན་ཤོས། ཐང་པོ། ཐང་བ། ཐང་ཤོས། ཐང་པོ། ཐང་བ། ཐང་ཤོས། ཁག་པོ། ཁག་པ། ཁག་ཤོས། ཁག་པོ། ཁག་པ། ཁག་ཤོས། ལས་སླ་པོ། ལས་སླ་བ། ལས་སླ་ཤོས། ལས་སླ་པོ། ལས་སླ་བ། ལས་སླ་ཤོས། དྲག་པོ། དྲག་པ། དྲག་ཤོས། དྲག་པོ། དྲག་པ། དྲག་ཤོས། བདེ་པོ། བདེ་བ། བདེ་ཤོས། བདེ་པོ། བདེ་བ། བདེ་ཤོས། སྔ་པོ། སྔ་བ། སྔ་ཤོས། སྔ་པོ། སྔ་བ། སྔ་ཤོས། ཕྱི་པོ། ཕྱི་བ། ཕྱི་ཤོས། ཕྱི་པོ། ཕྱི་བ། ཕྱི་ཤོས། མགྱོགས་པོ། མགྱོགས་པ། མགྱོགས་ཤོས། མགྱོགས་པོ། མགྱོགས་པ། མགྱོགས་ཤོས། དལ་པོ། དལ་བ། དལ་ཤོས། དལ་པོ། དལ་བ། དལ་ཤོས། གསར་པ། གསར་བ། གསར་ཤོས། གསར་པ། གསར་བ། གསར་ཤོས། རྙིང་པ། རྙིང་བ། རྙིང་ཤོས། རྙིང་པ། རྙིང་བ། རྙིང་ཤོས། ལྗང་པོ། ལྗང་བ། ལྗང་ཤོས། ལྗང་པོ། ལྗང་བ། ལྗང་ཤོས། ལྐུགས་པ། ལྐུགས་པ། ལྐུགས་ཤོས། ལྐུགས་པ། ལྐུགས་པ། ལྐུགས་ཤོས། བཟང་པོ། བཟང་བ། བཟང་ཤོས། བཟང་པོ། བཟང་བ། བཟང་ཤོས། མཛེས་པོ། མཛེས་པ། མཛེས་ཤོས། མཛེས་པོ། མཛེས་པ། མཛེས་ཤོས། རྒྱ་ཆེན་པོ། རྒྱ་ཆེ་བ། རྒྱ་ཆེ་ཤོས། རྒྱ་ཆེན་པོ། རྒྱ་ཆེ་བ། རྒྱ་ཆེ་ཤོས། རྩ་ཆེན་པོ། རྩ་ཆེ་བ། རྩ་ཆེ་ཤོས། རྩ་ཆེན་པོ། རྩ་ཆེ་བ། རྩ་ཆེ་ཤོས། མཐོང་ཆེན་པོ། མཐོང་ཆེ་བ། མཐོང་ཆེ་ཤོས། མཐོང་ཆེན་པོ། མཐོང་ཆེ་བ། མཐོང་ཆེ་ཤོས། མཐོང་རྒྱ་ཆེན་པོ། མཐོང་རྒྱ་ཆེ་བ། མཐོང་རྒྱ་ཆེ་ཤོས། མཐོང་རྒྱ་ཆེན་པོ། མཐོང་རྒྱ་ཆེ་བ། མཐོང་རྒྱ་ཆེ་ཤོས། སྙིང་རྗེ་པོ། སྙིང་རྗེ་བ། སྙིང་རྗེ་ཤོས། སྙིང་རྗེ་པོ། སྙིང་རྗེ་བ། སྙིང་རྗེ་ཤོས། གོ་བདེ་པོ། གོ་བདེ་བ། གོ་བདེ་ཤོས། གོ་བདེ་པོ། གོ་བདེ་བ། གོ་བདེ་ཤོས། སེམས་བཟང་པོ། སེམས་བཟང་བ། སེམས་བཟང་ཤོས། སེམས་བཟང་པོ། སེམས་བཟང་བ། སེམས་བཟང་ཤོས། སེམས་ནག་པོ། སེམས་ནག་པ། སེམས་ནག་ཤོས། སེམས་ནག་པོ། སེམས་ནག་པ། སེམས་ནག་ཤོས། ཤུགས་ཆེན་པོ། ཤུགས་ཆེ་བ། ཤུགས་ཆེ་ཤོས། ཤུགས་ཆེན་པོ། ཤུགས་ཆེ་བ། ཤུགས་ཆེ་ཤོས། གཟུགས་པོ་རིང་པོ། གཟུགས་པོ་རིང་བ། གཟུགས་པོ་རིང་ཤོས། གཟུགས་པོ་རིང་པོ། གཟུགས་པོ་རིང་བ། གཟུགས་པོ་རིང་ཤོས། སྙན་པོ། སྙན་པ། སྙན་ཤོས། སྙན་པོ། སྙན་པ། སྙན་ཤོས། དྲི་ཞིམ་པོ། དྲི་ཞིམ་པ། དྲི་ཞིམ་ཤོས། དྲི་ཞིམ་པོ། དྲི་ཞིམ་པ། དྲི་ཞིམ་ཤོས། བྲོ་བ་ཞིམ་པོ། བྲོ་བ་ཞིམ་པ། བྲོ་བ་ཞིམ་ཤོས། བྲོ་བ་ཞིམ་པོ། བྲོ་བ་ཞིམ་པ། བྲོ་བ་ཞིམ་ཤོས། སྤྱང་པོ། སྤྱང་བ། སྤྱང་ཤོས། སྤྱང་པོ། སྤྱང་བ། སྤྱང་ཤོས། ཡོན་ཏན་ཆེན་པོ། ཡོན་ཏན་ཆེ་བ། ཡོན་ཏན་ཆེ་ཤོས། ཡོན་ཏན་ཆེན་པོ། ཡོན་ཏན་ཆེ་བ། ཡོན་ཏན་ཆེ་ཤོས། སྐད་གྲགས་ཆེན་པོ། སྐད་གྲགས་ཆེ་བ། སྐད་གྲགས་ཆེ་ཤོས། སྐད་གྲགས་ཆེན་པོ། སྐད་གྲགས་ཆེ་བ། སྐད་གྲགས་ཆེ་ཤོས། གོང་ཁེ་པོ། གོང་ཁེ་བ། གོང་ཁེ་ཤོས། གོང་ཁེ་པོ། གོང་ཁེ་བ། གོང་ཁེ་ཤོས། རིན་ཐང་ཆེན་པོ། རིན་ཐང་ཆེ་བ། རིན་ཐང་ཆེ་ཤོས། རིན་ཐང་ཆེན་པོ། རིན་ཐང་ཆེ་བ། རིན་ཐང་ཆེ་ཤོས། གོང་ས་ཆེན་པོ། གོང་ས་ཆེ་བ། གོང་ས་ཆེ་ཤོས། གོང་ས་ཆེན་པོ། གོང་ས་ཆེ་བ། གོང་ས་ཆེ་ཤོས། སེམས་བཟང་པོ། སེམས་བཟང་བ། སེམས་བཟང་ཤོས། སེམས་བཟང་པོ། སེམས་བཟང་བ། སེམས་བཟང་ཤོས། སེམས་ནག་པོ། སེམས་ནག་པ། སེམས་ནག་ཤོས། སེམས་ནག་པོ། སེམས་ནག་པ། སེམས་ནག་ཤོས། ཐག་རིང་པོ། ཐག་རིང་བ། ཐག་རིང་ཤོས། ཐག་རིང་པོ། ཐག་རིང་བ། ཐག་རིང་ཤོས། ཐག་ཉེ་པོ། ཐག་ཉེ་བ། ཐག་ཉེ་ཤོས། ཐག་ཉེ་པོ། ཐག་ཉེ་བ། ཐག་ཉེ་ཤོས། སྟབས་བདེ་པོ། སྟབས་བདེ་བ། སྟབས་བདེ་ཤོས། སྟབས་བདེ་པོ། སྟབས་བདེ་བ། སྟབས་བདེ་ཤོས། ཁ་བདེ་པོ། ཁ་བདེ་བ། ཁ་བདེ་ཤོས། ཁ་བདེ་པོ། ཁ་བདེ་བ། ཁ་བདེ་ཤོས། གོ་བདེ་པོ། གོ་བདེ་བ། གོ་བདེ་ཤོས། གོ་བདེ་པོ། གོ་བདེ་བ། གོ་བདེ་ཤོས། གཟུགས་པོ་རིང་པོ། གཟུགས་པོ་རིང་བ། གཟུགས་པོ་རིང་ཤོས། གཟུགས་པོ་རིང་པོ། གཟུགས་པོ་རིང་བ། གཟུགས་པོ་རིང་ཤོས། གཟུགས་པོ་ཐུང་ཐུང་། གཟུགས་པོ་ཐུང་བ། གཟུགས་པོ་ཐུང་ཤོས། གཟུགས་པོ་ཐུང་ཐུང་། གཟུགས་པོ་ཐུང་བ། གཟུགས་པོ་ཐུང་ཤོས། ལོ་ཆེན་པོ། ལོ་ཆེ་བ། ལོ་ཆེ་ཤོས། ལོ་ཆེན་པོ། ལོ་ཆེ་བ། ལོ་ཆེ་ཤོས། ལོ་ཆུང་ཆུང་། ལོ་ཆུང་བ། ལོ་ཆུང་ཤོས། ལོ་ཆུང་ཆུང་། ལོ་ཆུང་བ། ལོ་ཆུང་ཤོས། ཤུགས་ཆེན་པོ། ཤུགས་ཆེ་བ། ཤུགས་ཆེ་ཤོས། ཤུགས་ཆེན་པོ། ཤུགས་ཆེ་བ། ཤུགས་ཆེ་ཤོས། ཤུགས་ཆུང་ཆུང་། ཤུགས་ཆུང་བ། ཤུགས་ཆུང་ཤོས། ཤུགས་ཆུང་ཆུང་། ཤུགས་ཆུང་བ། ཤུགས་ཆུང་ཤོས། བློ་ཁོག་ཆེན་པོ། བློ་ཁོག་ཆེ་བ། བློ་ཁོག་ཆེ་ཤོས། བློ་ཁོག་ཆེན་པོ། བློ་ཁོག་ཆེ་བ། བློ་ཁོག་ཆེ་ཤོས། ཉེན་ཁ་ཆེན་པོ། ཉེན་ཁ་ཆེ་བ། ཉེན་ཁ་ཆེ་ཤོས། ཉེན་ཁ་ཆེན་པོ། ཉེན་ཁ་ཆེ་བ། ཉེན་ཁ་ཆེ་ཤོས། དད་པ་བརྟན་པོ། དད་པ་བརྟན་པ། དད་པ་བརྟན་ཤོས། དད་པ་བརྟན་པོ། དད་པ་བརྟན་པ། དད་པ་བརྟན་ཤོས།